ང་རང་ཚོ་སློབ་སྦྱོང་གནང་ཡག་དེ་རྡོ་རྗེ་གསུམ་དྲུག་པ་དེ་ལ་སླེབས་ཡོད། ད་རྡོ་རྗེ་གསུམ་དྲུག་པ་དེ་ལ་རང་བྱུང་རྣམས་ལ་འཇུག་པའི་ཆོ་ག་གལ་ཆེ་བྱ་བ་འདི་བཞུགས། ད་ཚིགས་བཅད་ནང་ལ་རང་བྱུང་རྣམས་ལ་འཇུག་པའི་ཆོ་ག་དགོས་གསུང་ཡག་དེ་ཡིན་པ་འདྲ། དེ་ལ་རྟེན་གྱི་གང་ཟག་གི་རིགས། འགའ་ཞིག་ཚེ་སྔ་མ་ལ་བསོད་ནམས་བསགས་པའི་ལས་འཕྲོ་ཅན། སྦྱངས་པའི་སྟོབས་ཅན་རྣམས་ལ་སྔོན་གྱི་ལས་ཀྱི་འཕེན་པའི་སྟོབས་ཀྱིས་སྐྱེ་བ་འདི་ལ་བླ་མ་དང་ཡང་། སྦྱངས་པའི་སྟོབས་ཅན་རྣམས་ལ་སྔོན་གྱི་ལས་ཀྱི་འཕེན་པའི་སྟོབས་ཀྱིས་སྐྱེ་བ་འདི་ལ་བླ་མ་དང་ཡང་མ་མཇལ། ཨ་ལས་བླ་མ་དང་ཡང་མ་མཇལ། གདམས་ངག་ལ་ཡང་མ་བསྟེན། རང་ཉིད་ཀྱང་མ་བསྒོམས་པར། ཏིང་ངེ་འཛིན་རང་བྱུང་དུ་སྐྱེ་བ། འོ་ད་མི་ཁ་ཅིག་ལ་དེ་ནས་སྔོན་གྱི་སྐྱེ་བ་སྔོན་གྱི་སྦྱངས་པའི་སྟོབས་ལ་བརྟེན་ནས་ཨ་ནི་སྐྱེ་བ་འདི་ལ་ཅིག་བླ་མ་ཡང་ཞལ་མ་མཇལ་བ། ཨ་ནི་རང་དམིགས་བསལ་གྱི་གདམས་ངག་གང་ཡང་མ་ཐོབ་པ། ཨ་ནི་རང་གིས་ཅིག་འབད་བརྩོན་བྱས་ནས་ལམ་དེ་འདྲའི་མ་བསྒོམས་པ་ཡིན་ན་ཡང་ཨ་ནི་ཅིག་ཏིང་ངེ་འཛིན་རང་བྱུང་དུ་སྐྱེ་བ་དེ་འདྲའི་ཡོང་གི་རེད། ད་དེ་འདྲ་ཡིན་པ་འདྲ། དེ་ཡིན་དུས་སྐྱེ་བ་འགའ་རྒྱལ་བའི་བླ་མ་ལྟ་བུའམ། ད་འདིའི་མཚན་གཞི་འདྲ་བོ་བཤད་པ་ཡིན་ན་འགའ་རྒྱལ་བའི་བླ་མ་ལྟ་བུའམ། ད་འདི་ཚོ་ཕལ་ཆེར་གཞུང་རྩ་གསང་སྔགས་ཚོམས་ཀྱི་གསལ་བྱེད་སྐབས་ལ་ཡོང་གི་མེད་འགྲོ། དབོན་རྩེ་གཡའ་སྒོམ་ལྟ་བུ་ཡོད་དེ། དེ་ལྟ་བུ་བསྒོམས་ཏེ་བྱུང་ན་གཞན་ཆོ་ག་ཅི་ཡང་མི་དགོས་པར། བསྒོམས་ཏེ་རང་བསྐྱངས་པའི་གྲུབ་ཐོབ་ཆེན་པོ་འོང་བ་ཡིན་གྱི། འགའ་ཞིག་གིས་ཡང་དག་པའི་དོན་ལ་ངོ་སྤྲོད་པ་དང་། འགའ་ཞིག་གིས་ཡང་དག་པའི་དོན་ལ་ངོ་སྤྲོད་པ་དང་། འགའ་ཞིག་གིས་བདུད་དང་འདྲེ་ཡིན་ཅེས་ལོག་པར་ངོ་སྤྲད་པ་དག་ཀྱང་ཡོད་པ་ལ། ད་འདི་སྤྱིར་བཏང་གི་གང་ཟག་ཁམས་དང་དབང་པོ་བཟང་པོ་མོས་པ་ཐ་དད་པ་ཡིན་དུས་གང་ཟག་རིགས་ཅན་ཁ་ཅིག་ལ་དེ་འདྲའི་ཡོང་གི་ཡོད་ས་རེད། ཅིག་ཚེ་སྔ་མ་ལ་སྦྱངས་པ་གང་ཡང་མེད་པ་ཡིན་ན་ཡང་ད་ལྟ་ཚེ་འདི་ལ་ཅིག་རྨི་ལམ་ངོས་ཟིན་ཐུབ་པ་ལྟ་བུ་དང་དེ་ནི་རྨི་ལམ་སྤྲུལ་བསྒྱུར་བྱེད་ཐུབ་པ་དེ་འདྲའི་ཁ་ཅིག་དེ་འདྲའི་ག་གེ་ཆོས་སྒོར་མ་ཞུགས་པ་དེ་འདྲའི་ལས་དེ་འདྲའི་ཡོང་མཁན་དེ་འདྲའི་ཡོང་གི་འདུག་ཟེར་གི་འདུག་བ། འོ་དེ་གའི་བཟོ་རེད་མེད་འགྲོ། འོ་ད་དེ་ལྟ་བུ་དེ་འདྲའི་ཁ་ཅིག་ཡོང་གི་ཡོད་ས་རེད་བ། དེ་ཡོང་དུས་ཙང་ནས་དེ་ནི་དེ་འདྲའི་ལ་ཡ་ཁ་ཅིག་གིས་ནི་ད་ཁྱེད་རང་གི་དེ་དཔེ་ཡག་པོ་རེད་ཅེས་ཡང་དག་པའི་དོན་ལ་ངོ་སྤྲོད་བྱེད་མཁན་དེ་འདྲའི་ཁ་ཅིག་ཡོད་ས་རེད། ཡང་ཁ་ཅིག་གིས་དེ་ཁྱེད་རང་གི་དེ་བདུད་དང་འདྲེ་ཡི་དེ་ནི་དཔེ་ཅིག་རྒྱུད་བྱིན་གྱིས་བརླབས་པ་དེ་འདྲ་རེད། ཡང་དག་པ་མ་རེད་ཟེར་ནས་ངོ་སྤྲོད་མཁན་དེ་འདྲ་ཀྱང་ཡོད་རེད། ད་འདི་ཞལ་བཞེས་ཀྱི་ཐོག་ནས་གསུངས་པ་ཡོད་ལ། འདིར་ཞལ་སྔ་ནས་ད་འཇིག་རྟེན་མགོན་པོའི་དགོངས་པ་ལ་ག་རེ་ཟེར་ན། ཨེ་ནི་དེ་ལྟ་བུ་སྦྱངས་པའི་ད་སྔོན་སོང་གི་གང་ཟག་ཟེར་ནས་མི་འདུག་སྦྱངས་པའི་ལས་འཕྲོ་ལྡན་པ་དེ་ལྟ་བུ་ལ་ཨེ་ནི་འཇུག་པའི་ཆོ་ག་བྱས་ན་ལྷག་པར་ཡང་བཟང་དུ་འགྲོ་རེད། ད་འཇུག་པའི་ཆོ་ག་ག་རེ་བྱེད་དགོས་རེད་ཟེར་ན། འཇུག་པའི་ཆོ་གའི་སྒོར་འཇུག་པ་གལ་ཆེ་གསུངས་པ་དེ་བླ་མ་མཚན་ལྡན་ཞིག་དགོས་པས། དེས་ལམ་སྣ་ཁྲིད་པའི་ཐབས་དང་པོ་སྐྱབས་སུ་འགྲོ་བ། ཐུན་མོང་བ་མ་བྱས་ན་མུ་སྟེགས་ཀྱི་ཉམས་མྱོང་དུ་འགྲོ་དོགས་ཡོད་པས། ནང་པའི་ཕྱག་རྒྱས་ཐེབས་པར་བྱ་བའི་ཆེད་དུ་ཐོག་མར་སྐྱབས་སུ་འགྲོ་བ་ཐུན་མོང་ལ་དགོས། འོ་ད་དེ་འདྲས་ཀྱི་གང་ཟག་འཕྲད་སོང་ན་ཨ་ནི་བླ་མ་མཚན་ལྡན་དེ་གཅིག་གིས་འཕྲད་པ་ཡིན་ན་ཨ་ནི་དངོས་གནས་དེ་ཚོ་ལམ་ཡང་དག་པ་ལ་ཚུར་འཇུག་དགོས་ཀྱི་རེད། ཨ་ནི་དེའི་ནང་ནས་ཐོག་མར་དུ་སྐྱབས་འགྲོ་ལ་འཇུག་དགོས་པ་དེ་མ་བྱས་ན་ཨ་ནི་མུ་སྟེགས་པའི་ཉམས་མྱོང་ལ་འགྲོ་ཡག་གི་ད་དོགས་པ་འདྲ་པོ་ཡོད་རེད། དེ་ཡིན་དུས་ཨ་ནི་ཐོག་མར་སྐྱབས་འགྲོ་ལ་འགྲོ་དགོས་ཡག་དང་། དེ་ནས་སྐྱབས་སུ་འགྲོ་བ་ཐུན་མོང་ལ་བཀོད་ནས། ཁྱད་པར་བ་ལ་བཀོད་དེ་དེ་ནི་གཅིག་ད་ཐེག་པ་ཆེན་པོའི་ལམ་ལ་བཀོད་ཡག་ལ་སོགས་པ་དང་། སྐྱབས་འགྲོའི་ཁྱད་པར་གྱི་ཆོས་བསླབ་བྱ་རྣམས་ལ་མ་བསླབ་ན་ནང་པ་མཚན་ཉིད་མི་ཚང་བའི་བསླབ་བྱ་རྣམས་ལ་ཡང་སློབ་ཏུ་འཇུག་དེ་ནས་སོ་སོ་ཐར་དུ་མེད་ན་ཁམས་གསུམ་གྱི་གནས་ཅི་རིགས་ལས་མི་ཐུབ་པས། ཁྱོད་ཀྱི་སྒོམ་དེ་ལ་ཉེས་པ་སྤོང་ཞིང་ཡོན་ཏན་སྒྲུབ་པའི་ཐབས་ཚུལ་ཁྲིམས་ཤིག་ཀྱང་དགོས་པ་ཡིན་ཟེར་ལ། ཁོ་རང་གི་རྒྱུད་ལ་ཅིག་སྒོམ་འདྲ་པོ་ཅིག་དེ་སྐྱེ་གི་ཡོད་རེད་བ། སྒོམ་ཡོད་པ་དེ་ལ་ད་ཐོག་མར་ང་རང་ཚོ་སྐྱབས་འགྲོ། སྐྱབས་སུ་འགྲོ་བའི་སྡོམ་པ་ལ་བཀོད། དེ་ནི་སྐྱབས་འགྲོའི་བསླབ་བྱ་དེ་ཚོ་ཡང་ཚུལ་བཞིན་དུ་སློབ་རུ་བཅུག་ཨ་ནི་དེའི་རྗེས་ལ་ཡང་དེ་ནི་ཅིག་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་གཞི་རྟེན་ཅིག་མེད་ན་དེ་ནི་ཁོ་རང་གི་དེ་ཡང་དེ་ནི་ཐར་པའི་ལམ་ཡང་དག་པ་ཅིག་ལ་འགྲོ་ཐུབ་ཀྱི་མེད་པ་ཡིན་དུས་ཨ་ནི་སོ་ཐར་གྱི་སྡོམ་པ་གང་རུང་ཞིག་ལ་ཡང་དེ་ནི་བཀོད་དགོས་ཀྱི་རེད། སོ་སོ་ཐར་པ་རིགས་ཀྱི་གང་རུང་ལ་བཀོད། དེ་ནས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཟེར། དེ་ནི་བསམ་པ་བྱང་ཆུབ་མཆོག་གི་སེམས་བསྐྱེད་པ་དེ་འདྲས་ཀྱིས་མ་ཟིན་ན་ཉན་རང་གི་ལམ་དུ་གོལ་ནས། འབྲས་བུ་སངས་རྒྱས་ཀྱི་རྒྱུར་མི་འགྱུར་བས་ན་ཁྱོད་ཀྱི་སྒོམ་འདི་ལ་རང་གཞན་ལ་ཕན་བདེ་སྒྲུབ་པ་བྱང་ཆུབ་ཀྱི་སེམས་ཤིག་ཅིས་ཀྱང་དགོས་ཀྱི། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་བཀོད་ཟེར། ད་ཅིག་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས། ད་དེ་འདྲས་ཀྱི་ཅིག་སེམས་ཀྱི་སྒོམ་ཚུལ་དེ་གའི་བསླབས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་ཅིག་ལ་བཀོད་དགོས་རེད། དེ་ནས་སྣང་སྲིད་བྱིན་གྱིས་རློབ་པ་ཡི་དམ་གྱི་ལྷ་ཡང་དགོས་ཞེས། ད་སྣང་ཞིང་སྲིད་པའི་ཆོས་ཐམས་ཅད་བྱིན་གྱིས་རློབ་པ། བདག་བྱིན་གྱིས་རློབ་པ་ལ་ད་ཡི་དམ་གྱི་ལྷ་ཡང་དགོས་ཞེས། དེ་ནས་དབང་བསྐུར་ནས། བསྐྱེད་རིམ་དང་རྫོགས་རིམ་གྱི་ཏིང་ངེ་འཛིན་སྒོམ་དུ་བཅུག་སྟེ། ཁོང་རང་ལ་རང་བྱུང་དུ་ཤར་བའི་ཏིང་ངེ་འཛིན་དེ། དེ་ནི་ངོ་སྤྲད་ནས་ཡང་དག་པའི་དོན་མངོན་དུ་འགྱུར་ཅིང་། ངེས་ཤེས་སྐྱེས་པའི་སྒོ་ནས་བསྒོམས་ཏེ་བསྐྱངས་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ནི་ཐོབ། མི་ཟད་པ་རྒྱན་གྱི་འཁོར་ལོར་འགྱུར་བ་ཡིན་པས། ད་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོར་འགྱུར་བ་ཡིན་པས། དེ་ལྟ་བུ་དག་ལ་གཟོད་སྡོམ་པ་གསུམ་གྱི་ཚུལ་ལམ་ཕྱག་རྒྱ་བཞི་ལྟར་ཉམས་སུ་ལེན་པའི་ཚུལ་གྱིས། འཇུག་པའི་ཆོ་ག་རྣམས་མི་ཁ་མེད་པས་འདིར་བསྟན་པ་ལ། ཆོ་ག་ལྷག་པར་གལ་ཆེ་བ་དང་ཚུལ་མཐུན་ཏེ། ད་ཁ་སང་གོང་དུ་བསྟན་ལ་ཆོ་ག་ལྷག་པར་གལ་ཆེ་ལ་གསུང་ཡ་དེ་གཅིག་པ་ཡིན་པ་རེད། ད་སངས་རྒྱས་ཀྱི་བསྟན་པའི་འཇུག་རིམ་གྱི་དབང་དུ་བྱས་ན་དེ་ནི་ཆོ་ག་དེ་ཚོ་གལ་ཆེན་པོ་ཡིན་གསུངས་འདུག་བ། དེ་གཅིག་པ་ཡིན་པ་འདྲ། སངས་རྒྱས་བྱོན་པའི་ཁྱད་པར་གྱི་ཆོས་ཡིན་པས། ལམ་གྱི་རིམ་པ་ཐམས་ཅད་ལ་འཇུག་པ་ཤིན་ཏུ་གལ་ཆེ། ད་ཅིག་ལམ་གྱི་རིམ་པའི་འཇུག་ཚུལ་དེ་གས་དེ་ནི་ཅིག་དང་པོ་ནི་སྐྱབས་འགྲོ་ནས་བཟུང་སྟེ་དེ་གས་ཐམས་ཅད་ལམ་ཚུལ་ཚང་ལ་མ་ནོར་བ་ཅིག་གཏོང་ཡ་དེ་གལ་ཆེན་པོ་ཡིན་པ་རེད་གསུངས་པ་ཡིན་པ་རེད། འོ་ན་འཇུག་པའི་ཆོ་ག་མ་བྱས་པར་བསྐྱངས་པའི་སྐྱོན་ཅི་ཡོད་ན་ཟེར། ད་དེ་འདྲའི་ནི་དེ་ཚོ་ཅིག་ནང་པའི་བསྟན་པའི་སྒོར་མ་འཇུག་པར་བ། ད་འཇུག་པའི་ཆོ་ག་མ་བྱས་པར་ཁོ་རང་ལ་ད་ལྟ་རང་བཞིན་གྱིས་སྐྱེས་བསྡད་པའི་སྒོམ་དེ་བསྐྱངས་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། ཏིང་ངེ་འཛིན་དེ་སྔོན་སྦྱངས་པའི་མཐུ་ལས་བྱུང་ཡང་དེས་རང་ལ་མི་ཕན་ཏེ། དེ་གཅིག་པུ་ཕན་གྱི་མ་རེད། ངོ་སྤྲད་པའི་སློབ་དཔོན་དང་སངས་རྒྱས་ཀྱི་ཆོས་ལ་ལོག་ལྟ་སྐྱེས་ནས་དམྱལ་བར་འགྲོ། ཨ་ནི་ལྷག་པར་དུ་གང་འཚམ་ཅིག་ནས་དེ་ནི་དེ་ཅིག་ད་ཁོ་རང་ལམ་ཡང་དག་པར་ཚུལ་བཞིན་དུ་སྒྲུབ་མ་ཐུབ་ན་ཨ་ནི་ཅིག་ཡང་ཆོས་ལ་ལོག་ལྟ་སྐྱེ་ཡ་ལ་སོགས་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་དུས་སློབ་དཔོན་དང་སངས་རྒྱས་ཀྱི་ཆོས་ལ་ལོག་ལྟ་སྐྱེས་ནས་དམྱལ་བར་འགྲོ། དཔེར་ན་མིའི་ལུས་འདི་ཚུལ་ཁྲིམས་ཀྱིས་བསྒྲུབས་པའི་དགེ་བ་འཕྲོ་མཐུད་ནས་བསྒྲུབས་ན་བདེ་སྐྱིད་འབྱུང་ལ། དཔེར་ན་སྤྱིར་བཏང་གི་ང་རང་ཚོ་མིའི་ལུས་རྟེན་འདི་ཨ་ནི་དགེ་བ་དེ་མུ་མཐུད་ནས་རྒྱུན་བསྐྱངས་ནས་བསྒྲུབས་པ་ཡིན་ན་ད་ཅིག་བདེ་ནས་བདེ་བར་འགྲོ་བ་དེ་འདྲ་ཡོང་ཐུབ་ཀྱི་རེད་བ། དེ་ཡིན་དུས་འཕྲོ་མཐུད་ནས་བསྒྲུབས་ན་བདེ་སྐྱིད་འབྱུང་ལ། མི་ཡི་ལུས་རྟེན་ཐོབ་པར་གྱུར་ན་ཡང་དེ་ནི་ལུས་རྟེན་འདིའི་ཐོག་ལ་དེ་ནི་ལས་མི་དགེ་བ་ལ་སྤྱད་ན་སྡུག་བསྔལ་འབྲས་བུ་སྡུག་བསྔལ་འབྱུང་བ་དང་འདྲ་བས། སྒོམ་དེ་ལྟ་བུ་ཡང་སྔོན་རང་ཉིད་ཀྱི་བསོད་ནམས་བསགས་པ་ལས་བྱུང་ཡང་། འཇུག་པའི་ཆོ་ག་བྱས་ནས་བསྐྱངས་ན་མཆོག་ཐུན་མོང་གི་དངོས་གྲུབ་ཐོབ་ལ་མ་བྱས་ན་མི་ཐོབ་པ་ཡོང་གསུངས། ད་རང་བྱུང་རྣམས་ལ་འཇུག་པའི་ཆོ་ག་དགོས་གསུང་ཡག་གི་ད་དོན་དག་གི་རྒྱུ་མཚན་འདྲ་བོ་འདི་ཡིན་པ་རེད། ད་ཅིག་སྤྱིར་བཏང་གི་གང་ཟག་ཁ་ཤས་སོ་སོའི་ཁམས་དབང་གི་ད་མོས་པ་ཐ་དད་པ་ད་ཅིག་སོ་སོ་གི་ཅིག་སྔོན་གྱི་བསོད་ནམས་ཀྱི་བསགས་རྒྱབ་ལ་བརྟེན་ནས་ཚེ་འདི་ལ་ཅིག་སྒོམ་གློ་བུར་བ་སྐྱེས་ཐུབ་མཁན་དེ་འདྲས་དང་ཡང་ཅིག་དྲོད་རྟགས་ལ་སོགས་པ་འདྲ་མི་འདྲ་དེ་འདྲས་ཐོབ་ཡོང་མཁན་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེ་གས་དེ་ལམ་གཅིག་ལ་ཚུལ་བཞིན་དུ་ཁྲིད་ཐུབ་པ་ཡིན་ན་ཡག་པོ་རེད་ཟེར། ད་འཇིག་རྟེན་མགོན་པོ་དགོངས་པ་ལ་ལམ་ལ་འཇུག་དགོས་རེད་གསུང་ཡག་དེ་ཡིན་པ་རེད། ད་རྡོ་རྗེའི་གསུང་བདུན་པ་དེ་ལྷ་ཐམས་ཅད་མཚན་དཔེའི་ཡོན་ཏན་དང་ལྡན་བྱ་བ་འདི་ཞུ་ཟེར། ད་ལྷ་རྣམས་ཐམས་ཅད་མཚན་དཔེའི་ཡོན་ཏན་ལྡན་གསུངས་དེ་རེད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་སེམས་ཅན་རྣམས་ལ་ཐུགས་བརྩེ་བས་གདུལ་བྱ་རྣམས་ཀྱི་ཚོགས་རྫོགས་པར་བྱ་བའི་ཆེད་དུ། ཞི་བར་བཞུགས་པ་དང་ཟེར། ད་སྐུའི་རྣམ་འགྱུར་གྱི་ཐོག་ནས་ཞི་བར་བཞུགས་པ་དང་། དྲག་ཤུལ་སྤྱོད་པའི་སྐུར་བསྟན་པས་ཟེར། དེ་ནི་ལྷ་ཁྲོ་བོ་ལྟ་བུ་དེ་འདྲས་གདུལ་བྱ་འདུལ་བའི་སྐུ་ཐ་དད་པ་སྔགས་མཚན་ཉིད་གཉིས་ཀར་གསུངས་པ་ལ་ཟེར། སྔགས་ཀྱི་ཐོག་ནས་ཡོད་རེད། མཚན་ཉིད་ཐོག་ནས་ཡོད་རེད་བ། གཉིས་ཀར་གསུངས་པ་ལ། མཚན་ཉིད་ཕ་རོལ་ཏུ་ཕྱིན་པར་གསུངས་པའི་ལྷ་དེ་དག་ནི། མཚན་བཟང་པོ་32། དཔེ་བྱད་བཟང་པོ་80། འོད་དང་འོད་ཟེར་གྱི་ཚོགས་དཔག་ཏུ་མེད་པ་དང་ལྡན་པ་ཡིན་ལ། གསང་སྔགས་ཀྱི་ལྷ་རྣམས་ནི་གདུལ་བྱ་གང་ལ་གང་འདུལ་གྱི་ཚུལ་དུ་བྱོན་པས། མཚན་དཔེ་མེད་པར་ཡང་བྱོན་ཏེ། ད་གསང་སྔགས་ཀྱི་མདོ་ཡི་སྐབས་སུ་གསུངས་པའི་སངས་རྒྱས་ཀྱི་དེ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80ལ་སོགས་པ་དེ་འདྲས་ཀྱི་དེ་ནི་སངས་རྒྱས་ཀྱི་མཚན་དཔེའི་རང་བཞིན་ཅན་གྱི་ལྡན་པར་དེ་འདྲས་གསུངས་ཡོད་རེད་དེ། ཡིན་ནའི་གསང་སྔགས་ཀྱི་ཡི་དམ་གྱི་ལྷ་ཁ་ཅིག་གི་སྐུ་ལ་དེ་འདྲས་ཀྱི་མཚན་དཔེའི་སྣང་བརྙན་མེད་པ་དེ་འདྲས་ཡོང་སྲིད་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་འདོད་ཆགས་ཅན་འདུལ་ན་རྣལ་འབྱོར་བླ་མེད་ཀྱི་དཀྱིལ་འཁོར་གྱི་གཙོ་བོ་རྣམས་ལྟ་བུ། ཡབ་དང་ཡུམ་ལྷ་ཡབ་ཡུམ་ཞལ་སྦྱོར་གྱི་རྣམ་པ་ཅན་དང་། ཡང་ན་འཁོར་ལོས་སྒྱུར་བ་འདུལ་བ་ལ་ཡང་གསང་བ་འདུས་པ་ལྟ་བུ་དང་། ཞེ་སྡང་ཅན་རྣམས་ལ་ཡེ་ཤེས་ཀྱི་ཁྲོ་བོ་ཆེན་པོ་རྣམས་དང་། གཏི་མུག་ཅན་རྣམས་ལ་དུད་འགྲོ་མགོ་བརྙན་ཅན་དང་། གཤིན་རྗེ་འདུལ་བ་ལ་བཅོམ་ལྡན་འདས་བེ་ར་བ་ལྟ་བུ་བྱོན་ནས་ངེས་པ་མེད་དེ་ཟེར། ད་འདི་རྡོ་རྗེ་འཇིགས་བྱེད་ལྟ་བུ་མིན་འགྲོ། བེ་ར་བ་ལྟ་བུ་བྱོན་པས་ངེས་པ་མེད་དེ། དཔེར་ན་ཇོ་བོ་རྗེ་ལ་སློབ་མ་ཞིག་གིས། ང་ཐུགས་རྗེ་ཆེན་པོ་ལ་མོས། ཁྱོད་གསང་བ་འདུས་པ་ལ་མོས་པས་དེ་དང་མཐུན་པའི་ཆོས་ཤིག་ཞུ་ཟེར་བས། ཇོ་བོ་གསང་བ་འདུས་པ་ཚེ་དཔག་ཏུ་མེད་པའི་དཀྱིལ་འཁོར་བསྟན་པ་ལྟ་བུ་ཡིན་པས། གདུལ་བྱ་གང་ལ་གང་འདུལ་མ་གཏོགས་པ་མཚན་དཔེ་ཅན་སྒོམ་དགོས་རྒྱུ་མེད་ཅེས་ཟེར། ད་འདི་གཞན་གྱི་ད་གཞན་ཁ་ཅིག་གི་རེད་བ། ད་ཐམས་ཅད་ད་ཤེས་ཀྱི་ཡོད་ན་མེད་ན་མི་ཤེས་ཏེ། ཡང་ཁ་ཅིག་གི་འོ་དེ་འདྲའི་གསུང་ཚུལ་ཡོད་ཡིན་པ་འདྲ། དེ་ཡིན་དུས་ད་དཔེར་ན་ལྷ་ཐམས་ཅད་མཚན་དཔེའི་ཡོན་ཏན་དང་ལྡན་པ་ཟེར་མཁན་འདི་སྒོམ་མ་དགོས་ཏན་ཏན་ཡོད་མ་རེད། དེ་ཡིན་དུས་དེ་ནི་དཔེར་ན་གསང་སྔགས་ཀྱི་ཡི་དམ་གྱི་ལྷ་ཁ་ཅིག་དེ་ནི་དཔེ་ཞེ་སྡང་ཅན་འདུལ་བའི་ཆེད་དུ་ཁྲོ་བོ་གི་སྐུར་བསྟན་པ་དང་། དེ་ནི་འདོད་ཆགས་ཅན་འདུལ་བའི་ཆེད་དུ་ཡབ་ཡུམ་ཞལ་སྦྱོར་གྱི་རྣམ་པ་བསྟན་པ་དང་། དེ་ནི་གཏི་མུག་ཅན་འདུལ་བའི་དོན་དུ་དུད་འགྲོའི་མགོ་བརྙན་བསྟན་པ་ལ་སོགས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་གི་མཚན་དང་དཔེ་བྱད་ལྡན་པ་ཅིག་དགོས་དགོས་ཡ་ཡོད་མ་རེད། གང་ཟག་སོ་སོ་སོ་གི་ད་རང་གི་འདུལ་སྐལ་དུ་གྱུར་པ་ཟེར་ནའི་འདྲ། རང་གི་ལས་དང་སྐལ་བ་ཅིག་སྨོན་ལམ་ཡོད་པའི་དེ་འདྲའི་གི་ལྷ་ག་འདྲའི་ཅིག་བསྒོམས་ནས་དེ་འགྲིག་གི་རེད། དེ་ལ་ཡིན་གཅིག་གི་མཚན་དང་དཔེ་བྱད་དགོས་ཡ་ཡོད་མ་རེད་ཟེར། དེ་འདྲའི་གི་ཨེ་ནི་གསུང་མཁན་ཁ་ཅིག་ཡོད་པ་འདྲ། ད་དེ་ཡིན་དུས་དེ་ལ་ཡང་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་ལ་འདིར་ཞལ་སྔ་ནས། སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ཚོགས་གཉིས་རྫོགས་པས་ཟེར། ད་སྤྱིར་འབྲས་བུ་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ནི་རྒྱུ་ཚོགས་གཉིས་བསགས་པ་ལ་བརྟེན་ནས། ཚོགས་གཉིས་ཕུན་སུམ་ཚོགས་པ་ལ་བརྟེན། ཚོགས་གཉིས་མཐར་ཕྱིན་པ་ལ་བརྟེན་ནས་བྱུང་བསྡད་པ་རེད་བ། དེ་ཡིན་དུས་འབྲས་དང་རྣམ་པར་སྨིན་པའི་ཡོན་ཏན་མཐར་ཕྱིན་པའི་ཆེད་དང་ཟེར། ད་འབྲས་སྨིན་གྱི་ཡོན་ཏན་64་ལ་སོགས་པ་ད་རྒྱུད་བླ་མའི་ནང་ལ་གསུངས་པ་དེ་ཚོ་གསུང་གི་ཡིན་ཟེར་བ་ད་དེ་ཡིན་པ་རེད། འབྲས་དང་རྣམ་པར་སྨིན་པའི་ཡོན་ཏན་མཐར་ཕྱིན་པའི་ཕྱིར་དང་། ཨེ་ནི། ཐ་མལ་པའི་ལུས་ངག་ཡིད་གསུམ་དག་པའི་ཡོན་ཏན་ཡིན་པས་ཟེར། ད་སངས་རྒྱས་ཁོ་རང་ཨེ་ནི་སེམས་ཅན་ཐ་མལ་པའི་ལུས་ངག་ཡིད་གསུམ་དག་པའི་ཡོན་ཏན་གྱི་བདག་ཉིད་ཅན་ཅིག་ཡིན་པས། དེ་ལྟ་བུའི་གདུལ་བྱ་འདུལ་བར་བྱེད་པ་ལ་ཡང་། སྐྱོན་ཅན་གྱི་སྒོར་མི་འཇུག་པས་ཟེར། ད་སྐྱོན་ཅན་གྱི་སྒོ་ལ་མི་འཇུག་པས་ཡོན་ཏན་འབའ་ཞིག་གིས་འདུལ་བ་ཡིན་པའི་ཕྱིར་དང་ཟེར། ད་འདི་གི་དེ་མཚན་དཔེ་ལྡན་དགོས་པའི་རྒྱུ་མཚན་དེ་གི་གསུང་གི་འདུག་བ། འདུལ་བའི་ཕྱིར་དང་། ཁྱད་པར་དུ་གསང་སྔགས་ཀྱི་ལྷ་དེས། ཡང་དག་པར་རྫོགས་པའི་སངས་རྒྱས་ཡིན་ངེས་པས་ཟེར། ད་གསང་སྔགས་ཀྱི་ལྷ་ཡི་དམ་གྱི་ལྷ་སྐུ་འདྲ་མི་འདྲ་དེ་གའི་ཐམས་ཅད་ཀྱང་དེ་ནི་དོན་དུ་རྫོགས་པའི་སངས་རྒྱས་དེ་ཡིན་ངེས་པ་རེད་གསུངས་རེད། དེ་སངས་རྒྱས་དེ་སྐྱོན་ཐམས་ཅད་སྤངས་ཤིང་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་པའི་ཕྱིར་དང་། སངས་རྒྱས་ཡིན་པའི་གནད་ཀྱིས་བསྒོམ་པའི་དུས་སུ་ཡང་ལྷ་དེ་རྣམས་ལ་མཚན་དཔེ་ཕྱག་མཚན་དང་། རྒྱན་ལ་སོགས་པ་ཡོན་ཏན་ཅུང་ཟད་ཙམ་ཅིག་ཡོན་ཏན་ཅུང་ཟད་ཅིག་མ་ཚང་ཡང་དེ་ལ་ཤོར་གྱི་ཉེས་སྐྱོན་རེ་འབྱུང་བའི་ཕྱིར་དང་། ལྷ་དེ་རྣམས་ལ་མཚན་དཔེའི་ཡོན་ཏན་མངའ་བ་བཞིན་དུ་རང་གིས་ཀྱང་དེ་བཞིན་དུ་བསྒོམས་པས་ལོག་ཤེས་ཉིང་འཁྲུལ་དུ་མི་འགྱུར་བས། རང་ཉིད་སྤྱིར་ཚོགས་རྫོགས་པའི་ཕྱིར་དང་། རྒྱུ་མཚན་རྣམ་པ་ལྔའི་སྒོ་ནས་མཚན་དཔེའི་ཡོན་ཏན་ཅན་དུ་བསྒོམ་ཡང་བསྒོམ། གནས་ལུགས་ཀྱང་དེ་ལྟར་ཡིན་ཏེ། ད་གོང་གི་རྒྱུ་མཚན་དེ་གའི་གསུངས་ཚར་ནས་ད་འདི་ནི་ད་རྒྱུད་ཀྱི་ལུང་གི་ཐོག་ནས་གསུང་གི་ཡོད་རེད། རྒྱུད་ཀྱི་ལུང་གི་ཐོག་ནས་མཁའ་འགྲོ་མ་རྡོ་རྗེ་གུར་ལས། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བརྒྱན་པའི་སྐུ་དེ་ནི་ང་ཡིན་ནོ་ཞེས་དང་། མཁའ་འགྲོ་མ་དྲ་བ་སྡོམ་པའི་རྒྱུད་ལས། བཙུན་མོ་བྷ་གའི་བདེ་ཆེན་དུ། སྟོན་པ་32་མཚན། མངའ་བདག་དཔེ་བྱད་80་ལྡན། དེ་ཕྱིར་ཐབས་ཀྱིས་བསྒྲུབ་བྱ་སྟེ། ཐབས་ནི་སྟོན་པའི་གཟུགས་ཅན་ནོ་ཞེས་པ་དང་། བརྟག་པ་འོག་མའི་དངོས་གྲུབ་གཏན་ལ་འབེབས་པའི་ལེའུ་གཉིས་པ་ལས། བཙུན་མོ་བྷ་གའི་བདེ་གནས་སུ། སྟོན་པ་32་མཚན། གཙོ་བོ་དཔེ་བྱད་80་ལྡན། ཁུ་བ་ཞེས་བྱ་རྣམ་པར་གནས། དེ་མེད་པས་ན་བདེ་མི་འགྱུར། བདེ་བ་མེད་ན་དེ་མི་འགྱུར། ནུས་པ་མེད་ཕྱིར་ལྟོས་དང་བཅས། ལྷ་ཡི་རྣལ་འབྱོར་ལས་བདེ་བ་ཞེས་པ་དང་། དུས་ཀྱི་འཁོར་ལོ་ལེའུ་བཞི་པ་ལས། རབ་མཆོག་རྒྱལ་བའི་བདག་པོ་ཡི། མཚན་ནི་32་དང་། དཔེ་བྱད་བཟང་པོ་80་སྟེ། དེ་དག་མ་ལུས་ལུས་ལ་ལྡན། ཁྱབ་བདག་མཆོག་གི་གོ་འཕང་ནི། སྔགས་པ་རྣམས་ཀྱིས་བསྒོམ་པར་བྱ། ཞེས་པ་ལ་སོགས་པ། རྒྱུད་སྡེ་རྣམས་སུ་མཐའ་ཡས་པར་གསུངས་པས། དེ་ལྟར་ན་ལྷ་རྣམས་མཚན་དཔེའི་ཡོན་ཏན་དང་ལྡན་པ་ཡིན་ནོ་ཟེར། ད་བྱས་ཙང་ལྷ་ཐམས་ཅད་མཚན་དཔེའི་ཡོན་ཏན་དང་ལྡན་པ་ཡིན་དགོས་ཀྱི་རེད་ཟེར། ད་དེ་ཚོ་དེ་ནི་རྒྱུད་ཀྱི་ལུང་དེ་གས་གསུངས་ནས། དེ་ཡིན་དུས་ཙང་ནས་ཅིག་མཚན་བཟང་32་དང་དཔེ་བྱད་80་ལ་སོགས་པ་དེ་ཚོ་དེ་ནི་ཅིག་མཐའ་གཅིག་ཏུ་ང་རང་ཚོ་ད་ཅིག་ནམ་རྒྱུན་གསུངས་པའི་རེད་བ། དེ་འདྲས་ཀྱི་བཟོ་དབྱིབས་ཀྱི་རྣམ་པ་ལྟ་བུ་མེད་པ་ཡིན་པ་རེད། དཔེར་ན་མེད་ནས་ད་དཔེ་ཆ་མཚོན་ནས་བཤད་ན་ཨེ་ནི་ དབྱངས་དང་གསལ་བྱེད་ལ་སོགས་པ་དེ་ཚོ་ཡང་དེ་ནི་མཚན་བཟང་32དང་དཔེ་བྱད་80རྣམ་པ་འཆར་ཡག་ཡོད་རེད་བ། དེ་ཡིན་ཞིང་ད་ག་ནང་བཞིན་གྱི་ཅིག་དེ་ནི་ད་བྱང་ཆུབ་སེམས་ཀྱི་ཐིག་ལེ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་མཚན་བཟང་གི་རྣམ་པ་ཡོད་བསྡད་པ་དེ་འདྲའི་ད་རྒྱུད་ཀྱི་དགོངས་པའི་ནང་ལ་དེ་འདྲ་ཡོད་པ་ཡིན་པ་འདྲ། དེ་ཡིན་དུས་མཐའ་གཅིག་ཏུ་ཅིག་ད་ང་རང་ཚོ་དངོས་སུ་ཅིག་ད་ལྟ་མཚན་བཟང་32དཔེ་བྱད་80ཟེར་དུས་དེ་ནི་དཔེ་སངས་རྒྱས་ཀྱི་ནམ་རྒྱུན་ཨ་ནི་གསུངས་པའི་དེ་ནི་ཕྱག་ཞབས་འཁོར་ལོས་མཚན་པ་ལ་སོགས་པ་དེ་འདྲའི་གི་ཅིག་མཐའ་གཅིག་ཏུ་དེ་འདྲ་དགོས་པའི་ངེས་པ་ཡོད་མ་རེད་ཟེར། ཡིན་ན་ཡང་རྣམ་པ་གང་འདྲ་ལྟར་དུ་སྣང་བ་ཡིན་ན་ཡང་དེ་ལ་ཡང་མཚན་དང་དཔེ་བྱད་ཀྱི་ཡོན་ཏན་དེ་གི་ཡོད་བསྡད་པ་ཅིག་ཨ་ནི་གོ་བ་ལེན་དགོས་རེད་གསུང་གི་ཡོད་པ་མིན་འགྲོ་བསམ་གྱི་འདུག་ཚུལ་དེ་ལྟར་མ་གོ་ན་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་དགའ་བདེས་གང་བའི་ཡབ་ཡུམ་ཞལ་སྦྱོར་དུ་བསྒོམས་སམ། ཞེ་སྡང་གིས་ཀུན་ནས་བསླངས་ནས་ཕ་རོལ་པོའི་སྙིང་ན་ས་ལ་འཇིགས་སུ་རུང་བའི་ཆ་བྱད་དུ་བསྒོམས་སམ། གཏི་མུག་གིས་ཀུན་ནས་བསླངས་ནས་དུད་འགྲོའི་མགོ་བརྙན་ཅན་མཚན་དཔེའི་ཡོན་ཏན་མེད་པ་དེ་ལྟ་བུ་བསྒོམ་པའང་གྲུབ་ན། སྲས་མོ་དང་རྒྱལ་པོ་དང་། ཀླུ་གདོན་སྒོམ་སྒྲུབ་བྱས་པ་དང་ཁྱད་མེད་པས་ཉེས་སྐྱོན་ཆེན་པོ་འབྱུང་ཞིང་ཟེར། ད་འདི་འཇིག་རྟེན་མགོན་པོ་ད་ཟབ་ཆོས་དེ་ཚོ་ནང་ལ་གསུང་གི་འདུག་བ། ཇི་ལྟར་ང་རང་ཚོ་ལྷ་སྒོམ་པའི་སྐབས་ལ་དེ་ནི་ཀུན་སློང་འདི་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་གསུངས་འདུག་བ། དེ་འཇིག་རྟེན་མགོན་པོ་ད་ལྷ་སྒོམ་པའི་སྐབས་ལ་དེ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་འདི་རྣམ་པ་རྟགས་ཀྱི་ཕྱག་རྒྱའི་སྐུར་བཞེངས་ཡོང་པའི་སྐབས་ལ་དེ་ནི་ལྷ་ཡི་དམ་གྱི་རྣམ་པ་ཅན་དུ་འཆར་ཡོང་བ་ཅིག་རེད། དེ་ཡིན་དུས་བསམ་པ་བྱང་ཆུབ་སེམས་ཀྱི་དེ་ནི་རྩིས་ཟིན་པ་ཅིག་གིས་ད་ནི་ལྷ་སྒོམ་དགོས་ཡ་དེ་དང་། ཨ་ནི་ཅིག་དེ་དང་ཨ་ནི་ཟུང་དུ་འབྲེལ་བའི་ཨ་ནི་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པ་ཡིན་ན་ད་དེ་བས་ཀྱང་ལྷག་པ་རེད་བ། ད་དེ་འདྲའི་ཅིག་གི་སྒོ་ནས་ལྷ་སྒོམ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཆགས་སྡང་རྨོངས་གསུམ་གྱི་ཀུན་སློང་གི་སྒོ་ནས་ཨ་ནི་ཅིག་ལྷ་སྒོམ་པ་ཡིན་ན་ཨ་ནི་ཆགས་པའི་དབང་གིས་ཅིག་ལྷ་ཞལ་སྦྱོར་ཅན་དུ་སྒོམ་ཡ་དང་། ཨ་ནི་ཞེ་སྡང་གིས་ཀུན་ནས་བསླངས་ནས་ཨ་ནི་གཞན་ལ་འཇིགས་སྐྲག་སྐྱེ་ཡག་གི་ཚུལ་དུ་ལྷ་ཁྲོ་བོ་འདྲ་བོ་དེ་འདྲ་སྒོམ་ཡག་དང་། དེ་ནི་གཏི་མུག་གི་དབང་གིས་དེ་ནི་ལྷ་མགོ་བརྙན་ཅན་དུ་སྒོམ་ཡག་ལ་སོགས་པ་དེ་འདྲས་བྱས་ན་དེ་ནི་མཚན་དཔེའི་ཡོན་ཏན་མེད་པ། ཨ་ནི་ཀུན་སློང་དེ་ལྟ་བུ་སྒོམ་པ་ཡིན་ན་ཨ་ནི་དེ་སྒྲུབ་པའི་ཐབས་ལ་དེ་ནི་ལྷ་སྒྲུབ་རྒྱུའི་ཚབ་ལ་དེ་ནི་སྲས་མོ་དང་རྒྱལ་པོ་དང་ཀླུ་གདོན་ཨ་ནི་སྒོམ་སྒྲུབ་བྱས་པ་དང་ཁྱད་མེད་ཟེར། ད་དེ་རེད་འདུག་བ། སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་གདོན་གདོན་ཟེར་མཁན་དེ་དེ་ནི་ང་རང་ཚོ་གདོན་འདོད་ཆགས་དང་འབྲེལ་བ་ལ་སྲས་མོའི་གདོན། ཨ་ནི་ཞེ་སྡང་དང་འབྲེལ་བ་ལ་རྒྱལ་པོའི་གདོན། དེ་ནི་གཏི་མུག་དང་འབྲེལ་བ་ལ་ཀླུ་ཡི་གདོན་ཟེར་མཁན་ཅིག་སྤྱིར་བཏང་ང་རང་ཚོ་ནམ་རྒྱུན་གདོན་གནོད་པ་འདུག་ཟེར་ཡ་དེ་གཙོ་བོ་ང་རང་ཚོ་ཆགས་སྡང་རྨོངས་གསུམ་གྱི་རྒྱུ་ལ་བརྟེན་ནས་དེའི་ད་ཅིག་བག་ཆགས་ཀྱི་སྣང་བ་དེ་ལ་ཡང་གདོན་དེ་ག་དེ་འཆར་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ཁྱད་མེད་པའི་ཉེས་སྐྱོན་ཆེན་པོ་འབྱུང་ཞིང་། འབྲས་བུ་དེ་ཉིད་ལ་བརྟན་པ་ཐོབ་ཀྱང་ཡོན་ཏན་སྣ་གཅིག་ཀྱང་མེད་པ་ཞིག་ལས་མི་འབྱུང་བས། ད་འདི་དེ་གསུང་གི་ཡོད་ས་རེད། སྤྱིར་བཏང་གི་ཁོ་རང་སྒོམ་སྒོམ་ནས་དེ་སྒོམ་པའི་མཐུ་ལ་བརྟེན་ནས་ལྷ་དེ་ཅིག་ཞལ་ཕྱག་གི་རྣམ་པ་ལ་སོགས་པ་དེ་ཚོ་གསལ་པོ་འདྲ་པོ་ཅིག་སྒོམ་ཐུབ་པ་ཡོང་གི་ཡོད་ན་ཡང་ཨ་ནི་དེ་ལ་ཡང་ཡོན་ཏན་ཞེ་དྲག་སྐྱེ་ཐུབ་ཡ་ཡོད་མ་རེད། སྣ་གཅིག་ཀྱང་མེད་པ་ཞིག་ལས་མི་འབྱུང་བས། ལྷ་ཐམས་ཅད་སྐྱོན་དག་ཅིང་ཡོན་ཏན་རྫོགས་པའི་ཆ་བྱད། མཚན་དཔེའི་ཡོན་ཏན་དུ་བསྒོམ་པ་དེ་གནད་ཆེ་བ་ཡིན་ཟེར་བ། ད་ལྷ་དེ་བསྒོམ་པའི་སྐབས་ལ་ཡིན་ན་ཡང་དེ་ནི་མཚན་དང་དཔེ་བྱད་དང་ལྡན་པ་བསྒོམ་ཡ། དེ་ནི་བསྒོམ་པའི་སྐབས་ཀྱི་ཅིག་བསམ་བློ་ཀུན་སློང་གི་ཐོག་ནས་ཡིན་ནའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་རྩིས་སུ་ཟིན་པའི་སྒོ་ནས་བསྒོམ་པ་ཡིན་ན་དེ་ནི་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་ཡོད་པ་ཡིན་པ་རེད། དེ་འདྲས་མ་བྱས་ན་དེ་ལ་ཡང་དེ་ནི་ད་ག་རེ་ཟེར་དགོས་རེད། དེ་ནི་ལྷ་བསྒོམ་པ་ཡིན་ན་ཡང་དེ་ནི་ཡོན་ཏན་སྣ་གཅིག་སྣ་ཚོགས་པ་དེ་འདྲས་ཡོང་སྲིད་པའི་རང་བཞིན་ཡོད་རེད་གསུང་གི་ཡོད་པ་འདྲ། འོ་ན་སྔགས་ཀྱི་ལྷ་མགོ་བརྙན་མི་འདྲ་བ་འདི་རྣམས་ཅི་ཡིན་སྙམ་ན། ད་དེ་འདྲ་ཡིན་ན། ལྷ་རྣམས་ཐམས་ཅད་མཚན་དཔེའི་ཡོན་ཏན་ལྡན་ན་ད་མགོ་བརྙན་གྱི་རྣམ་པ་ཅན་དུ་སྣང་བ་འདི་རྒྱུ་མཚན་ག་རེ་ཡིན་ན་ཟེར། དེ་འདྲའི་ཅིག་ང་ཚོ་སེམས་ལ་ཡང་དོགས་པ་འདྲ་པོ་ཤར་རེ་ཡིན་ན་གསུང་གི་རེད། ད་ཉོན་མོངས་པ་མི་འདྲ་བ་རེ་རེ་ལམ་དུ་སློང་ནས། དེ་དག་པའི་ལག་རྗེས་ལ་དེ་ལྟར་བྱུང་བ་ཡིན། ད་དཔེར་ན་ཉོན་མོངས་པ་རེ་རེ་ལམ་དུ་སློང་ནས་ཨ་ནི་དེ་དག་པའི་ལག་རྗེས་ལ་ཡང་དེ་འདྲས་བྱུང་བ་རེད་ཟེར། ད་དེ་འདྲས་ཅིག་གསུངས་འདུག་ག་ད་དཔེ་ཆ་མཚོན་ནས་བཤད་ན་ང་རང་ཚོ་རྡོ་རྗེ་ཕག་མོ་ད་དབུ་ལ་ཡ་ཅིག་ད་ཕག་གི་རྣམ་པ་ཅན་དུ་ཡོད་པ་དེ་དེ་ནི་ཅིག་གཏི་མུག་རྣམ་པར་དག་པའི་བརྡ། དེ་འདྲས་ཀྱི་མཚོན་བྱེད་ཡིན་གསུངས་པ་དེ་འདྲས་ཡོང་གི་འདུག་བ། ད་དེའི་བཟོ་རེད། ཨ་ནི་ཁོ་རང་གི་སྐབས་དེའི་ཨ་ནི་ཅིག་སྤང་བྱ་ཉོན་མོངས་པ་གང་ལམ་དུ་བླངས་པ་དེའི་མཐར་ཨ་ནི་ཅིག་འབྲས་བུ་མངོན་དུ་གྱུར་པའི་ཚེ་ན་ཡང་དེའི་རྟགས་མཚན་འདྲ་པོ་ཅིག་ལ་ཡང་ཨ་ནི་དེ་འདྲས་གསུངས་པ་རེད་གསུངས་པ་ཡིན་པ་འདྲ། རྡོ་རྗེ་གསུང་། ད་རྡོ་རྗེ་གསུང་བརྒྱད་པ་དེ་ལྷ་ལ་སོགས་པ་མདོ་རྒྱུད་དུ་གསུངས་པ་གཙོར་བྱེད་དགོས་བྱ་བ་འདི་ཞུ། དེ་ལ་སྤྱིར་ལྷ་བསྒོམ་པའམ་འབྲི་བ་ལ་ནི་ངེས་པ་མེད་པས། སོ་སོ་རང་རང་གི་ངེས་ཤེས་ཇི་ལྟར་ཐོབ་པ་དེ་ཚད་མར་གྱུར་པ་ཡིན་ཏེ། བསྐྱེད་རིམ་བསྒོམ་པའི་རྟེན་གྱི་གང་ཟག་གིས་ཡུན་རིང་པོར་བརྩོན་འགྲུས་དང་འབད་བརྩོན་གྱིས་བསྒོམས་ཤིང་བསྒྲུབས་པས། ཡི་དམ་གྱི་ལྷ་དངོས་སུ་ཞལ་མཐོང་བ་མཚན་དཔེའི་ཡོན་ཏན་དང་ལྡན་པ་དག་ཀྱང་འབྱུང་། མཚན་དཔེ་མེད་པར་མཐོང་བ་ཡང་འོང་། སྐུ་གཞན་མི་མཐོང་བར་དབུ་མཐོང་བ་ཡང་འོང་། ཕྱག་ཡ་གཅིག་མཐོང་བ་ཡང་འོང་སྟེ། ངེས་པ་མེད་པ་སྣ་ཚོགས་སུ་འོང་སྟེ། འོན་ཀྱང་རང་ཉིད་ཀྱིས་མཐོང་བའི་ལྷ་དེ་ངོ་མཚར་བ་ཡིན་པས། སྒོམ་ཡང་དེ་ཁོ་ན་བཞིན་དུ་བསྒོམས་ཏེ། མཚན་དཔེ་མེད་པ་དང་དབུ་རྐྱང་པ་དང་ཕྱག་ཡ་གཅིག་ལ་སོགས་པ་ཡང་བསྒོམས་པ་དང་བྲིས་པར་གྱུར་ན་ཡང་། ངས་བསྒྲུབས་པས་འདི་ལྟར་ཞལ་མཐོང་བ་ཡིན་ཟེར། མཚན་དཔེ་མ་བྲིས་པ་དང་། སྤྲིན་གསེབ་ན་གཟུགས་མེད་པར་ལག་པ་བརྐྱངས་པ་བྲི་བ་དང་། ལུས་མེད་པར་དབུ་རྐྱང་པ་བྲི་བ་དང་། བྱང་ཆུབ་ཆེན་པོ་ལ་གདན་ཁྲི་མེད་པར་རྡོ་ལེབ་ལ་བཞུགས་པ་བྲི་བ་དང་། དཔལ་ལྷ་མོ་ཁོད་ཤམ་ཅན་དུ་བྲི་བ་དང་། ཕ་རོལ་པོ་ལ་སྟོན་པ་ཡང་རང་ཉིད་ཀྱིས་ཇི་ལྟར་མཐོང་བ་ཁོ་ན་ལྟར་སྟོན་པར་བྱེད་པ་ཡིན་ཟེར། ད་འདི་ལ་ཡང་དེ་ནི་ཡང་ཁ་ཅིག་གིས་གསུངས་ཚུལ་ལ། དེ་ནི་ལྷ་བྲིས་ཟེར་མཁན་འདི་གཙོ་ཆེ་ཤོས་དེ། དེ་ནི་གང་ཟག་སོ་སོས་ལྷ་ཅིག་བསྒོམ། དེ་ནི་ལྷ་དེ་བསྒོམ་པའི་སྐབས་ལ་དེ་ནི་རང་གི་ཅིག་ལྷ་དེ་འདྲས་ཅིག་ཞལ་མཐོང་བ་ལ་སོགས་པ་དེ་འདྲས་བྱུང་ན། ལྷའི་ཞལ་གཟིགས་ལ་སོགས་པ་བྱུང་བ་ཡིན་ན། ཨ་ནི་དེའི་སྐབས་དེ་ལྷ་དེ་མཚན་དང་དཔེ་བྱད་དང་ལྡན་པ་ཅིག་ཡོད་ན། ལྷ་དེ་ལྟར་དུ་བྲི་དགོས་རེད། གལ་སྲིད་དཔེར་ན་ལྷ་དེ་མཚན་དཔེ་མེད་པ་ཅིག་ཡིན་ནའི་དེ་ལྟར་དུ་བྲི་དགོས་ཀྱི་རེད། ཡང་ན་དཔེར་ན་ལྷ་དེ་ལ་ཡང་དེ་ནི་སྐུ་ལུས་མ་ཚང་བ་དབུ་གཅིག་པོ་ཅིག་བསྟན་པ་ཡིན་ནའི་དེ་ནི་དབུ་གཅིག་པོ་དེ་བྲི་དགོས་རེད། ཡང་ན་ཕྱག་གཅིག་པོ་བསྟན་པ་ཡིན་ན་ཕྱག་གཅིག་པོ་དེ་བྲིས་ན་འགྲིག་གི་རེད། འོ་དེ་ཡིན་དུས་དེ་ནི་ད་ལྷ་དེ་ད་ཅིག་སོ་སོ་ལ་གང་སྣང་བ་བྱུང་བ་དེ་བྲིས་ན་ཨ་ནི་འགྲིག་གི་ཡོད་རེད་ཅེས་ནི་ད་དེ་འདྲའི་ཅིག་ཡང་བཞེད་པ་འཛིན་མཁན་ཁ་ཅིག་ཡོད་པ་འདྲ། དེ་ཡིན་དུས་ཨ་ནི་ད་འཇིག་རྟེན་མགོན་པོའི་དགོངས་པ་ལ་མདོ་རྒྱུད་ལས་གསུངས་ལྷ་རྣམས་གཙོ་བོར་བྱ་གསུངས་པ་འདི་ད་གཙོ་བོ་མདོ་དང་རྒྱུད་སྡེ་ནས་གསུངས་པའི་དེ་གཞིར་བཟུང་གི་ཐོག་ནས་བྲི་དགོས་ཀྱི་རེད་ཅེས་ནས་གསུངས་ཡ་ཡིན་པ་རེད། ད་འདིར་བཤད་སྔ་ནས། དང་པོ་རང་རྒྱུད་ལ་ལས་དང་ཉོན་མོངས་པ་མ་རིག་པའི་སྒྲིབ་པ་ཡོད་པ་དང་ས། གཉིས་པ་རང་ལ་ནང་དུ་ཉོན་མོངས་པ་ཤས་གང་ཆེ་བའི་ཚུལ་དུ་ནད་འདུ་བ་རྣམ་བཞིའི་དབང་དུ་བྱས་པའི་རྣམ་རྟོག་ཐ་དད་པའི་དབང་གིས་མཐོང་སྣང་དུ་མ་འབྱུང་བ་དང་། ད་བྱས་ཙང་ད་ང་རང་ཚོ་རང་གི་མཐོང་སྣང་འདི་གཙོ་བོ་ལ་འཛིན་ཡ་མ་རེད་གསུངས་པ་རེད། མཐོང་སྣང་གཙོ་བོར་མི་འཛིན་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ང་རང་ཚོ་ད་དུང་ཨ་ནི་ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་རེད་པ། འོ་དེ་ནང་བཞིན་གྱི་རྒྱུ་ནང་ལ་སེམས་ཀྱི་ཐོག་ལ་རྒྱུ་ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་པ་ནང་བཞིན་གྱི། དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་ཟག་བཅས་ཀྱི་ཕུང་པོ་འདི་ལ་ཡང་དེ་ནི་ང་རང་ཚོ་ཉོན་མོངས་པ་གང་ཤས་ཆེ་བ་ཡོད་ན་ཡང་དེ་ལ་བརྟེན་ནས་དེ་ནི་དཔེར་ན་ཞེ་སྡང་ཅན་ལ་མཁྲིས་པའི་ནད་དང་དེ་ནི་བད་ཀན་ག་རེ་གཏི་མུག་ལ་ཡང་དེ་ནི་རླུང་གི་ནད་ལ་སོགས་པ་ད་དེ་འདྲ་ཡོད་རེད་བ། ནད་ཀྱི་འདུ་བ་བཞི་དེ་ང་ཚོ་དུག་གསུམ་ལ་བརྟེན་ནས་བྱུང་བ་ཡིན་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ནད་འདུ་བ་རྣམ་པ་བཞི་ཡོང་གི་རེད་ཟེར་ད་རེད་བ། ཨེ་ནས་དེ་ཡིན་དུས་ད་དེའི་རླུང་མཁྲིས་བད་ཀན་ལ་སོགས་པའི་དབང་དུ་བྱས་པ་དེ་འདྲའི་གི་སྐབས་ལ་དེ་ནི་ང་རང་ཚོ་སེམས་ལ་རྣམ་རྟོག་རྣམ་པ་སྣ་ཚོགས་ཅིག་མཐོང་གི་ཡོད་རེད་ལ། མིག་གི་མཐོང་ཚུལ་དེ་སྣ་ཚོགས་ཅིག་མཐོང་སྲིད་པ་རེད་ཟེར། མཐོང་སྣང་མ་བྱུང་བ་དང་། གསུམ་པ་མཐོང་སྣང་ངམ་ཉམས་མྱོང་དེ་ཡང་ཆོས་ཟབ་མོ་ཁ་མ་བསྒྱུར་ན་ལུང་མ་བསྟན་ཡིན་པས་གང་འགྲོ་མི་ཤེས་པ་དང་། གལ་སྲིད་དཔེར་ན་རང་གི་བསམ་པ་དང་ཨེ་ནི་ཅིག་ལུས་འབྱུང་བཞིའི་འཁྲུལ་སྣང་གི་དབང་གིས་མ་ཡིན་པ་དངོས་སུ་ཅིག་ད་ཅིག་དག་སྣང་ཟེར་ནའི་འདྲ་མཐོང་སྣང་འདྲ་བ་དེ་འདྲའི་བྱུང་བ་ཡིན་ནའི་དེ་ཆོས་ཟབ་མོ་ཅིག་གི་ཁ་མ་བསྒྱུར་ན་ཨེ་ནི་ལུང་མ་བསྟན་ཡིན་པས་གང་འགྲོ་མི་ཤེས་ཟེར། ད་ཁོ་རང་ཨེ་ནི་ད་དགེ་ལ་འགྲོ་གི་ཡོད་དང་སྐྱོན་ལ་འགྲོ་གི་ཡོད་ཧ་བཤད་མ་ཐུབ་པ་ཅིག་རེད་གསུངས་པ་རེད། གང་འགྲོ་མི་ཤེས་པ་དང་། བཞི་པ་རྒྱལ་བའི་བཀའ་དང་མི་མཐུན་པའི་ཉམས་མྱོང་དང་མཐོང་སྣང་ཐམས་ཅད་ལོག་ཤེས་ཡིན་པས་ཟེར། ད་བཀའ་དང་འགལ་བའི་ཉམས་མྱོང་ལོག་ཤེས་ཡིན་གསུང་ཡ་དེ་ཡིན་པ་འདྲ། ལོག་ཤེས་ཡིན་པས་རྒྱུ་མཚན་རྣམ་པ་བཞིའི་སྒོ་ནས་རང་གི་དེ་ཚད་མར་མི་འགྱུར་བ་མདོ་རྒྱུད་ནས་ཇི་ལྟར་གསུངས་པ་བཞིན་དུ་བྱེད་དགོས་གསུངས། ད་བྱས་ཙང་རང་གི་ད་ཅིག་དེ་འདྲའི་གི་རྣམ་རྟོག་དེ་ཚད་མར་མ་བཟུང་བ་བྱས། གཙོ་བོ་སངས་རྒྱས་ཀྱིས་གསུངས་པའི་བཀའ་མདོ་རྒྱུད་ཀྱིས་གསུངས་པ་དེ་ནི་ཡང་ནས་དེ་ཚད་མར་འཛིན་དགོས་ཀྱི་རེད། རང་ཉིད་ཀྱིས་མཐོང་བ་ཚད་མ་མ་ཡིན་པས་ལྷ་བསྒོམ་ན་ཡང་མདོ་རྒྱུད་དུ་གསུངས་པ་ལྟར་བསྒོམ། འབྲི་བ་དང་བཞེངས་ན་ཡང་མདོ་རྒྱུད་ནས་གསུངས་པ་ལྟར་བྱ། སེམས་ཅན་གཞན་ལ་སྟོན་ན་ཡང་མདོ་རྒྱུད་ནས་གསུངས་པ་ལྟར་བསྟན་ཏེ། སངས་རྒྱས་ཀྱི་བཀའ་ནས་གསུངས་པ་དེ་ལ་འཁྲུལ་པ་མེད་དེ་ཟེར། ད་བྱས་ཙང་མདོ་རྒྱུད་ནས་གསུངས་པ་ནང་བཞིན་བྱས་ན་ག་རེ་ཟེར་ན་སངས་རྒྱས་ཀྱི་བཀའ་ལ་འཁྲུལ་པ་དང་བསླུ་བ་ཡོད་མ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཇི་ལྟ་བ་བཞིན་དུ་མཁྱེན་པས། སངས་རྒྱས་ཀྱིས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཇི་ལྟ་བ་མངོན་སུམ་བཞིན་དུ་གཟིགས་ཀྱི་ཡོད་རེད་བ། དེ་ཡིན་དུས་ཤེས་བྱ་ཐམས་ཅད། ཤེས་བྱའི་ཆོས་ཐམས་ཅད་ལ་སངས་རྒྱས་ཀྱི་ཡེ་ཤེས་ཀྱི་སྔོན་དུ་འགྲོ་བ་དང་ཡེ་ཤེས་ཀྱི་རྗེས་སུ་འགྲོ་བ་ཡིན་དུས་ནི་གཟིགས་པ་རྣམ་པར་དག་པ་རེད། ལྷ་ཐམས་ཅད་ཀྱི་གཤིས་སམ་བབས་ཀྱི་བཞུགས་ཚུལ། རྣམ་པ་དང་རྣམ་དག་དང་། རྒྱན་ཆ་ལུགས་ལ་སོགས་པ་ཇི་ལྟར་ཡོད་པ་དེ་གདུལ་བྱ་རྣམས་ཀྱི་དོན་དུ་མདོ་རྒྱུད་དུ་གསུངས་པས། ད་བྱས་ཙང་ལྷ་དེ་གས་ཀྱིས་ད་ཁོང་རྣམ་པའི་ཅིག་དེ་ནི་སྐུ་མདོག་ཕྱག་མཚན། ཨ་ནི་རྒྱན་དང་ཆ་ལུགས་ལ་སོགས་པ་ག་འདྲས་ཅིག་ཡོད་པ་དེ་ཐམས་ཅད་ཀྱང་དེ་ནི་གདུལ་བྱ་སེམས་ཅན་རྣམས་འདུལ་བར་བྱེད་པ་ལ་དེ་འདུལ་བྱེད་ཀྱི་ཐབས་ཀྱི་གཉེན་པོའི་ཚུལ་དུ་ཡིན་པ་ཡིན་དུས། ཨ་ནི་དེ་ལྟ་བུ་ད་མདོ་རྒྱུད་ནས་གསུངས་པ་དེ་རང་དེ་ནི་ང་ཚོ་ལྷ་བྲིས་པ་ཡིན་ནའི་འདྲ། ལྷ་བསྒོམས་པ་ཡིན་ནའི་འདྲ། ཨ་ནི་དེ་ཕན་ཡོན་ཆེན་པོ་ཡོད་ས་རེད། དེ་ལྟར་ན་དང་པོ་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཀྱི་རྗེས་སུ་འབྲངས་པ་དང་། ད་འདི་དེ་གསུང་གི་ཡོད་པ་འདྲ། མདོ་རྒྱུད་ནས་གསུངས་པ་དེ་ཡང་དག་པ་ཡིན་པའི་སྒྲུབ་བྱེད་འབྲས་བུ་དེ་དང་པོ་དེ་ད་སངས་རྒྱས་སྟོབས་བཅུ་མངའ་བ་ཡིན་དུས་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཀྱི་རྗེས་སུ་འབྲངས་ནས་གསུང་གི་ཡོད་རེད་བ། འདི་གཅིག་རེད། གཉིས་པ་ཆོས་ལ་དཔེ་མཁྱུད་མི་མངའ་བས་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པའི་ཐབས་སེམས་ཅན་རྣམས་ལ་ཇི་ལྟ་བ་བཞིན་དུ་སྟོན་པ་དང་། ད་ཆོས་ལ་དཔེ་མཁྱུད་ཟེར་མཁན་དེ་ཅིག་ཆོས་ཟབ་མོ་དེ་འདྲའི་མི་གཞན་ལ་བསྟན་མ་ནུས་པ། རང་གིས་ཅིག་སྦས་སྐུང་འདྲ་པོ་བྱས་བསྡད་ཡ་དེ་འདྲའི་དཔེ་མཁྱུད་ཟེར་གྱི་ཡོད་ས་རེད་བ། དེ་འདྲ་ཡིན་དུས་སངས་རྒྱས་ལ་དེ་འདྲའི་གི་དཔེ་མཁྱུད་ཡོད་མ་རེད། སངས་རྒྱས་ཀྱིས་ཆོས་གསུངས་པ་ཐམས་ཅད་གདུལ་བྱ་སེམས་ཅན་རྣམས་ཀྱི་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པའི་ཐབས་ཁོ་ནའི་ཆེད་དུ་གསུངས་པ་ཡིན་དུས། དེ་ནི་སངས་རྒྱས་ཀྱིས་གསུངས་པ་དེ་དངོས་གནས་ཀྱི་ད་ཅིག་དོན་ལ་གནས་པ་རེད་གསུངས་པ་ཡིན་པ་འདྲ། གསུམ་པ་བར་དུ་གཅོད་པའི་ཆོས་ཀྱིས་བར་དུ་གཅོད་པར་གསུངས་པ་དེ་ལ་བར་དུ་གཅོད་པར་མི་འགྱུར་རོ་ཞེས་སུས་ཀྱང་ཆོས་དང་མཐུན་པར་རྒོལ་བ་མེད་པ་དང་ཟེར། ད་འདི་ད་ནང་ང་རང་ཚོ་མི་འཇིགས་པ་བཞི་ཟེར་མཁན་གྱི་ནང་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་ལ་ཡང་འདི་བར་དུ་གཅོད་པའི་ཆོས་རེད་ཟེར་གསུངས་པ་དེ་ལ་གཞན་སུས་ཀྱང་རྒོལ་དུ་མི་བཏུབ་པ་ཡིན་དུས་ཙང་ནས། དེ་ནི་ད་དེ་འདྲས་ཀྱི་དེ་ནི་ཆོས་དང་མཐུན་པའི་རྒོལ་བ་མེད་པ་རེད་བ། དེ་ཡིན་དུས་རྒོལ་བ་མེད་པ་དང་། ད་འདིའི་རྒྱུ་མཚན་གསུམ་པ་དེ་བྱས། བཞི་པ་དེ་བཞིན་གཤེགས་པས་སྒྲུབ་པར་དམ་བཅས་པ་དེ། དེ་བཞིན་གཤེགས་པས་སྒྲུབ་པར་དམ་བཅས་པ་དེ་སྒྲུབ་པ་ལ་གནས་སྐབས་དང་མཐར་ཐུག་གི་བདེ་ལེགས་མི་འབྱུང་ངོ་ཞེས་རྩོད་པ་མེད་པ་དང་ཟེར་བ། ད་ཅིག་ད་འདི་དེའི་དེ་རེད་བ། ད་ཡིན་དུས་མི་འཇིགས་པ་བཞི་ནང་གི་དམ་བཅས་པ་རེད། ད་འདི་དགེ་བ་འདི་ལྟ་བུ་ཅིག་སྒྲུབ་པ་ཡིན་ན་སྒྲུབ་པ་དེ་མཐར་ཐུག་གི་བདེ་ལེགས་འདི་འདྲ་ཅིག་ཡོང་གི་རེད་ཟེར་ལུང་བསྟན་པ་དེ་ལ་ཡོང་གི་མ་རེད་ཟེར་བྱས་ནས་དེ་ནི་རྒོལ་ཐུབ་མ་ཡོད་མ་རེད། རྩོད་པ་ཡོད་མ་རེད་གསུངས་པ་རེད། རྩོད་པ་མེད་པ་དང་། རྒྱུ་མཚན་རྣམ་པ་བཞིའི་སྒོ་ནས་རྒྱལ་བའི་བཀའ་ཚད་མར་གྱུར་པས། དེའི་རྗེས་སུ་འབྲང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་བྲིས་ན་ཡང་། དེ་ནི་ཚངས་པས་ཞུས་པ་དང་། ཤཱ་རིའི་བུས་ཞུས་པ་དང་། རྩ་བའི་རྒྱུད་ཆེན་པོ་དང་། སྡོམ་པ་འབྱུང་བ་དང་ཟེར་ན་བདེ་མཆོག་གི་རྒྱུད་མེད་འགྲོ། བདེ་མཆོག་སྡོམ་འབྱུང་གསུང་ཡ་དེ་མེད་འགྲོ། སྡོམ་པ་འབྱུང་བ་དང་ལུང་གི་གཞི་ལ་སོགས་པ་མདོ་རྒྱུད་དུ་བཤད་པ་ལྟར་བྲི་དགོས། ད་ལྷ་འབྲི་བའི་ཚེ་ན་ཡིན་ན་ཡང་མདོ་རྒྱུད་ནས་གསུངས་པ་ནང་བཞིན་བྲི་དགོས་ཀྱི་རེད། ཡི་དམ་གྱི་ཐང་སྐུ་བྲིས་ན་ཡང་ཡི་དམ་གང་ཡིན་པའི་རྣམ་དག་བཞུགས་ཚུལ། མདོ་རྒྱུད་དེའི་ནང་ནས་ཇི་ལྟར་གསུངས་པ་བཞིན་དུ་འབྲི་བ་གནད་ཟབ་ཟེར། ད་སྤྱིར་གྱི་ད་ལྷ་ཁོ་རང་གི་སྐུའི་དབྱིབས་དང་ཕྱག་མཚན་ལ་སོགས་པ་དེ་འདྲའི་བྲི་བའི་སྐབས་ལ་ཡིན་ན་ཡང་དེ་ནི་ལྷའི་དག་ཕྲེང་གི་སྐབས་ནས་གསུངས་བཞག་པ་དེ་ནང་བཞིན་ཅིག་དཔེར་ན་སྐུ་མདོག་སྔོན་པོ་བྲི་འདོད་པ་ཡིན་ན། དཔེར་ན་འཁོར་ལོ་བདེ་མཆོག་ལྟ་བུ་ཡིན་ན་ཆོས་ཀྱི་དབྱིངས་ལ་འགྱུར་བ་མེད་རྟགས་སུ་སྐུ་མདོག་མཐིང་ནག་ཟེར་ཅིག་ད་ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་རྟགས་ལ་སྐུ་མདོག་མཐིང་ནག་དགོས་ཡག་དང་། དེ་ནས་པའི་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་རྟགས་ལ་རྡོ་རྗེ་དང་དྲིལ་བུ་འཛིན་པ་ཟེར་མཁན་ད་དེ་འདྲའི་གི་ཅིག་དག་ཕྲེང་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་དག་ཕྲེང་གསུངས་པ་ནང་བཞིན་གྱི་དེ་ནས་དེའི་སྒང་ལ་བྲི་དགོས་ཀྱི་རེད་གསུང་གི་ཡོད་ས་རེད། གནད་ཟབ་ཟེར་བྱས། ད་འདི་ཡི་དམ་གྱི་སྐུ་བྲི་ཚུལ་དེ་གསུངས། ད་བླ་མའི་སྐུ་བཞེངས་ན་ཡང་བླ་མ་དེའི་སྐུ་འདྲ་ཤིན་ཏུ་ལེགས་པ་ཡིན་ན་དེ་ལ་མཚན་དཔེ་ཐམས་ཅད། མཚན་དཔེ་ཐམས་ཅད། མཚན་དཔེ་ཐམས་ཅད་ངང་ངམ་ཤུགས་ཀྱིས་མེད་འགྲོ། ངང་ངམ་ཤུགས་ཀྱིས་ཚང་བས་འགྲམ་བག་ཏུ་བྱས་པས་ཆོག་སྐུ་འདྲ་མི་ལེགས་ན་མོས་གུས་ཀྱི་སྒོ་ནས་དྲན་པ་སློང་བར་བྱེད་པ་ཡིན་ཟེར་ནས་མི་མཛེས་པ་བྲིར་མི་བཏུབ། འོ་ད་སྤྱིར་བཏང་གི་བླ་མའི་སྐུ་ཅིག་བྲིས་པ་ཡིན་ནའི་བླ་མ་ཁོ་རང་སྐུ་མཚན་དཔེས་བརྒྱན་པ་ཅིག་ཡོད་པ་ཡིན་ན་དེ་ལ་མཚན་དཔེ་རང་བཞིན་གྱིས་ཡོད་པ་ཡིན་དུས་ད་མཚན་དཔེ་ལྡན་པ་ཅིག་བྲིས་བྲིས་པ་རེད་བ། ད་ཡིན་ན་ཡང་ཁ་ཤས་ཀྱིས་ད་ངས་བླ་མ་དེ་དྲན་རྟེན་གྱི་ཆེད་དུ་ཡིན་ཟེར་བྱས་ནས་ཡིན། བླ་མ་ཅིག་སྐུ་མི་མཛེས་པ་དེ་འདྲ་ཡིན་ན་ཡང་ཐང་གའི་ནང་ལས་མི་མཛེས་པ་དེ་འདྲ་བྲིས་པ་ཡིན་ན་དེ་འདྲ་འགྲིག་གི་མ་རེད་གསུངས་རེད། མི་མཛེས་པ་བྲིར་མི་བཏུབ་ཟེར། གལ་ཏེ་བཞེངས་ན་ཡང་ངོ་བོ་བླ་མའི་སྐུ་ཇི་ལྟར་ཡིན་པ་ལས་མ་འགྱུར་བ་ཞིག་ལ་སངས་རྒྱས་ཀྱི་མཚན་དཔེ་དང་ལྡན་པར་བྱེད་དགོས་པས། འོ་ད་ངོ་བོ་རང་གི་བླ་མའི་སྐུའི་རྣམ་པ་ཡིན་པ་གང་ཞིག་ལ་དེ་ནི་དེའི་འབྲི་ཚུལ་དེ་སངས་རྒྱས་ཀྱི་མཚན་དང་དཔེ་བྱད་ལ་སོགས་པ་ལྡན་པ་ཅིག་བྲི་ཐུབ་པ་བྱེད་ཐུབ་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། བྱེད་དགོས་པས། བླ་མའི་སྐུ་འདྲ་མི་ལེགས་ན། མཛེས་བག་ཏུ་བཅོས་ནས་མཚན་དཔེ་དང་ལྡན་པར་བྱེད་དགོས། དེ་རྣམས་གང་ཡིན་ཡང་ཆགས་པ་མེད་པར་མཚོན་པ་ལ་པདྨ་དང་། ད་དཔེར་ན་སྤྱིར་བཏང་གི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་བཞེངས་པ་ཁོ་རང་ལས་དེ་ནི་དཔེར་ན་ཁྲི་འདྲ་པོ་ཅིག་ལ་བཞག་བཞག་ནས་དེ་ཁྲི་དེ་ལ་ཡང་མཚོན་བྱེད་ཡོད་རེད་གསུང་གི་ཡོད་རེད། ཆགས་པ་མེད་པར་མཚོན་པར་བྱོན་པའི་པདྨ་དང་ཟེར། དེ་ནི་མེ་ཏོག་པདྨའི་ཁྲི་དེ་ཆགས་པ་མེད་པར་མཚོན་པའི་རྟགས་རེད། མི་འཇིགས་པ་བཞིས་མཚོན་པའི་བརྡ་ལ་དེ་ནི་སེང་གེ་བྲི་ཡག་དེ་ནི་སངས་རྒྱས་ཀྱི་མ་འདྲེས་པའི་ཆོས་18་ལ་སོགས་པ་མཚོན་པའི་ཆེད་དུ་ཆུ་སྲིན་བྲི་ཡག་དང་། དེ་ནི་བསྲུང་བ་མེད་པ་ལུས་ངག་ཡིད་གསུམ་བསྲུང་བ་མེད་པ་གསུམ་མཚོན་པ་ལ་བྱ་ཁྱུང་དང་། ཐབས་དང་ཤེས་རབ་མཚོན་པའི་ཉི་ཟླ། དེ་བཞིན་དུ་ཁྲི་དང་འཇའ་འོད་དང་འོད་སྐོར་དང་རྒྱན་ལ་སོགས་རེ་རེ་ལ་ཡང་གནད་ཤིན་ཏུ་ཟབ་པ་རེ་རེ་ཡོད་པས་ན། ད་སྤྱིར་བཏང་གི་སྐུ་གཟུགས་ཅིག་བཞེངས་ཡོང་དུས་རྩ་ནས་དེ་བཞུགས་ཁྲི་ཁྲི་ཚུལ་གྱི་ཐོག་ནས་བཤད་པ་ཡིན་ནའི་ཁོ་རང་ལ་ཡང་མཚོན་ཚུལ་མང་པོ་ཅིག་ཡོད་པ་ཡིན་དུས་དེ་གའི་ཐམས་ཅད་ལ་ཡང་རྟེན་འབྲེལ་གྱི་གནད་འགག་ཤིན་ཏུ་ཟབ་པ་རེ་རེ་ཡོད་རེད། ཁྲི་ཆེ་ན་འཁོར་གྱིས་མི་ཁྱོག་ཆུང་ན་འཁོར་མི་ནོར། ད་དཔེར་ན་བཞུགས་ཁྲི་དེ་དཔེ་ཆེན་པོ་ཞེ་པོ་ཅིག་བཞེངས་པ་ཡིན་ན་དེ་འཁོར་གྱིས་མི་ཁྱོག་པའི་ད་དེ་འདྲས་ཀྱི་ཡང་རྟེན་འབྲེལ་ཅིག་ཆགས་འགྲོ་གི་ཡོད་རེད། ཆུང་ན་འཁོར་མི་ནོར་ཟེར། ད་བཞུགས་ཁྲི་ཆུང་ཆུང་ཅིག་བཟོས་བཞག་པ་ཡིན་ན་འཁོར་ཟིལ་གྱིས་མི་གནོན་མི་ཐུབ་པ་ད་དེ་འདྲས་ཀྱི་སྐྱོན་ཡོང་གི་རེད། དེ་ནས་གོང་མས་མགོ་མ་མནན་ན་སྐྱོན་ཡོད། གྲུབ་པ་མི་ཐོབ། སངས་རྒྱས་དང་སེམས་ཅན་ཉན་རང་གི་བཞུགས་ས་མ་ནོར་བ། ད་ཅིག་སྐུ་བསྒྲིགས་པའི་སྐབས་ལ་སངས་རྒྱས་བཞུགས་ས་ལ་ཡང་སེམས་ཅན་བཞག་བཞག་པ་འདྲ་བོ། དེ་ནི་ཉན་རང་གི་བཞུགས་ས་དེ་ཚོ་མ་ནོར་བ་དགོས་ཀྱི་རེད། ད་སེམས་དཔའ་དང་སེམས་མ་དང་། བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་མ་རེད་བ། ད་ཨ་ནི་དེ་བཞིན་ནང་བཞིན་གྱི་དེ་ནི་ལྷ་ཁྲོ་བོ་དང་ཁྲོ་མོ། ལྷ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ས་མ་ནོར་བ། སྐུ་ཡི་དཀྱིལ་འཁོར་དྲང་ཞིང་སྐྱོན་དང་བྲལ་བ། སྤྱན་རིང་ཞིང་མི་དོ་བ། སྐུ་ཤ་རྒྱས་པ། མདོ་རྒྱུད་ནས་གསུངས་པ་དང་མཐུན་པ་སྒྲུབ་པ་ཤིན་ཏུ་གལ་ཆེ། གལ་ཏེ་རེ་རེ་མེད་ན་ཡང་དེའི་ཉེས་སྐྱོན་ཤོ་ལོ་ཀ་རེ་རེ་འབྱུང་ལ། མཚན་དཔེའི་ཡོན་ཏན་ཚང་ན་བཀྲ་ཤིས་བདེ་ལེགས་ལ་སོགས་འབྱུང་བ་ཡིན་པས་ཐམས་ཅད་ཚང་བར་བྱེད་པ་གནད་ཤིན་ཏུ་ཟབ་པ་ཡིན་གསུངས། ད་འདི་ལྷ་རྣམས་ཐམས་ཅད་མདོ་རྒྱུད་ནས་གསུངས་ལྷ་རྣམས་རྫོགས་པར་བྱ་གསུང་ཡ་དེ་ཡིན་པ་རེད། ད་དེ་རིང་ང་རང་ཚོ་རྡོ་རྗེའི་གསུང་སློབ་སྦྱོང་གནང་ཡ་དེ་དེ་བཞག་ན།